རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་ལ་ཏོག་དབྱིབས་ནད་རིམས་ཁྱབ་གདལ་འགྲོ་ཐེངས་གསུམ་ཙམ་བྱུང་བའི་རྗེས་སུ། ད་ཆ་རྒྱལ་སའི་ནང་ལ་གནས་སྟངས་རྒྱུན་ལྡན་དུ་འགྱུར་བཞིན་པའི་ཚོར་སྣང་ཞིག་བྱུང་བཞིན་པ་རེད། ནད་རིམས་འགོས་ཁྱབ་ཀྱི་གྲངས་འབོར་ཇེ་ཉུང་དུ་འགྲོ་བཞིན་པ་དང་དུས་མཉམ་དུ་མི་མང་ཚོས་འགྲུལ་བཞུད་བྱེད་འགོ་ཚུགས་ཏེ། ཚོང་ཁང་དང་མི་མང་གླིང་ག་སོགས་ལ་འགྲོ་གི་ཡོད་པ་རེད། འདི་ནི་ཇ་ཁང་འདི་ལྟ་བུ་ལ་གནས་ཚུལ་བཟང་པོ་ཞིག་ཡིན་པ་རེད། ཨུ་ཐེ་མལ་ཧོ་ཐ་ར་གིས་བརྗོད་དོན། The response was something which kind of, you know, was not expected. གནས་སྟངས་ཇེ་བཟང་དུ་འགྲོ་གི་ཡོད་པའི་རྐྱེན་གྱིས་དེ་རིང་ཚོང་ཡག་པོ་བྱུང་སོང་། ནད་རིམས་ཁྱབ་གདལ་འགྲོ་བཞིན་པའི་དུས་སྐབས་འདིར་ཡང་མི་མང་ཚོ་ཕྱིར་ཐོན་པ་འདི་ཡིས་ང་ཚོ་ལ་རེ་བའི་བློ་གདེང་ཆེན་པོ་ཞིག་ཡོང་གི་འདུག་རྒྱལ་ས་ལྡི་ལིའི་ནང་ལ་མི་མང་རྣམས་ཕྱིར་ཐོན་འགོ་ཚུགས་པའི་རྐྱེན་གྱིས་ཚོང་ཁང་ཁག་གིས་ཚོང་ཟོག་མང་ཙམ་ཉོ་ཚོང་བྱེད་ཐུབ་པའི་རེ་བ་བྱེད་ཀྱི་ཡོད་ཀྱང་། ནད་རིམས་འདི་སྔོན་གྱི་གནས་སྟངས་ལ་ཕྱིར་ལོག་བྱེད་རྒྱུར་ད་དུང་ཡང་དུས་ཡུན་གང་འཚམ་ཅིག་འགོར་སྲིད་པ་རེད། རྩེད་ཆས་ཀྱི་ཚོང་ཁང་འདིའི་བདག་པོ་བྷབ་ན་གུབ་ཏ་གིས་བརྗོད་དོན། Gymming was one thing which kind of surged to an extent which ཁང་པའི་ནང་གི་ལུས་རྩལ་གྱི་རྩེད་ཆས་ཉོ་མཁན་མང་དུ་འགྲོ་གི་འདུག་ཡིན་ན་ཡང་། རྩེད་ཐང་ཁག་སྒོ་ཕྱེ་མེད་ཙང་། རྐང་རྩེད་སྤོ་ལོ་དང་ཀིར་ཀེད་རྩེད་མོ་སོགས་ཀྱི་ཐད་ལ་གྱོང་གུན་ཆེན་པོ་བྱུང་ཡོད་རེད། དེ་ལྟར་ན་ཡང་འཛམ་གླིང་གི་ནང་ལ་ཏོག་དབྱིབས་ནད་རིམས་ཀྱི་གནོད་སྐྱོན་ཚབས་ཆེ་ཤོས་བྱུང་བའི་རྒྱལ་ཁབ་ཨང་རིམ་གཉིས་པ་འདིའི་ནང་ལ། ད་ཆ་ནད་རིམས་འགོས་ཁྱབ་ཀྱི་གྲངས་འབོར་ཇེ་ཉུང་དུ་འགྲོ་བཞིན་པ་དང་། གནས་སྟངས་ཇེ་བཟང་དུ་འགྲོ་རྒྱུའི་རེ་གཞི་ཆེས་ཆེར་ཕྱིན་ཡོད་པ་རེད། བསོད་ནམས་ཨ་ཤོག་ཀུ་མར་གྱིས་བརྗོད་དོན། When you hear news of vaccine, ཏོག་དབྱིབས་ནད་རིམས་ཀྱི་ནད་འགོག་སྨན་ཁབ་ཀྱི་གནས་ཚུལ་དང་ནད་རིམས་འགོས་ཁྱབ་ཀྱི་གྲངས་འབོར་ཇེ་ཉུང་དུ་འགྲོ་བཞིན་པའི་རྐྱེན་གྱིས་རེ་བ་ཆེ་རུ་འགྲོ་གི་ཡོད་ཀྱང་། ད་དུང་ཡང་ཟླ་བ་འགའ་ཞིག་འགོར་སྲིད་ཀྱི་རེད་བསམ་གྱི་འདུག་ཡང་རན་ཅིན་ཁ་ན་གིས། The scare is very much there. ཞེད་སྣང་ཡོང་གི་ཡོད་ཀྱང་མི་ཚེ་ནི་མུ་མཐུད་ནས་འགྲོ་དགོས་ཀྱི་རེད། འདི་ལོ་ཏོག་དབྱིབས་ནད་རིམས་ཀྱི་རྐྱེན་གྱིས་སྤྱི་ཚོགས་ཀྱི་འབྲེལ་བ་དང་དམིགས་བསལ་རྒྱལ་ཁབ་ཀྱི་དཔལ་འབྱོར་གྱི་ཐོག་ལ་གྱོང་གུན་གྱི་ཤུགས་རྐྱེན་ཧ་ཅང་ཆེན་པོ་བྱུང་བའི་རྗེས་ལ། ད་ཆ་མི་མང་རྣམས་རིམ་བཞིན་ཕྱིར་ཐོན་ནས་རྒྱུན་ལྡན་འཚོ་བའི་ནང་ལ་ཕྱིར་ལོག་བྱེད་བཞིན་པ་འདི་ཡིས། རྒྱལ་ཁབ་ཀྱི་དཔལ་འབྱོར་སླར་གསོ་བྱེད་རྒྱུར་ཕན་ནུས་ཧ་ཅང་ཆེན་པོ་ཡོང་ངེས་ཡིན་པ་རེད།